ཁྱོད་རང་མ་རེད་ཀྱང་། You should talk to him more and more. 不会不会不会， ཁྱེད་རང་ཕ་སི་པོར་ཡོད་ན་འདྲ་ཐོབ་ཐུབ་མ། ཁྱེད་ཚོ་文字 ཡོད་མ་རེད་པས། ཡོད་མ་རེད་ཡོད་མ་རེད། I saw another boy. His name is also David. No, I don't know his. Every 户口迁到学校。Guys, please, 户口迁到学校。 Like if someone come to me, I know them. But I don't know like name. I don't ask name for everyone. So you misunderstood. Yeah, about his name. Because you know, everyone in my class too, they change their name to English because English and Chinese because How to invite your group? Because it's hard for Chinese people to pronounce our real name. How to invite your group? ཁྱེད་རང་གི་ཚོགས་པ་ནང་འཛུལ་གནང་ཤག་གལ་སྲིད་མ་ཤེས་ན་ང་ཨང་ཀི་གཅིག་བསྐུར་གནང་ཤག 为什么 ཟེར་ག་རེ 为什么 ལ། I feel 哇，超好看，还是为什么？国外上学吗？No no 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 no. I'm at 上海. I'm at 上海，上海，上海，上海。 Let me see. Thank you. Thanks for the dinner. Okay, so next week we're gonna go in the Bali kitchen, and I hope you feel well. Yeah, yeah. After that, we'll go to Indian restaurant. I'll treat you there. Yeah, and we should play some Bollywood music. Let me get better. Do you need help? Yeah. Let me get better. Yeah, yeah, yeah. So in this, you know, this time, if you need any help, just contact us, okay? Wait a minute. I will need vaccines. ཡག་ལོས་མི་འདུག་ད་བོད་རིགས་བུ་མོ་ཡག་ལོས་མི་འདུག་ཁོ་ན་ཚོ། ཚེ་རིང་ང་ཞིག་བསྟན་ཡིན་ད། ཡ་ད་འོ་འདུག་སེ་རེད་དེ་ད། ཚེ་ཚང་གི་འདི་ཅི་ད། དགའ་བསུ་ཅིག་ཞུ་ད། དགའ་བསུ་ཞུ་ད་བུ་མོ་དེ། Look at the girl. Hi. Yeah. Yeah, thank you. And I have to do this. 可是这个，你这对于基础不好的人，英语好过吗？གོང་གི་10年的真题都做一下，宝宝。ཡ་ད་རྒྱག་ལོས་འདུག་མི་འདུག་དེ་ད་དེ། འོ་དེ་ད་བོད་རིགས་བུ་མོ་སུ་དེ་ད་དོན་སྙིང་རྗེ་ཅོག་རེད། སེམས་པ་བཟང་ཅོག་རེད། སེམས་གསོ་དོད་པོ་ཅོག་རེད། ཨིན་ཇི་སྐད་ནི་ལག་ཁྲིག་ལག་ཁྲིག་སྐོར་རྒྱག་རེད་ཟེར་བ། Just need to be that girl. Okay, girl, so not this girl. ཚེ་རིང་ཁོང་ཚོས་ཐད་གཏོང་ནང་ལ་རང་དགའ་བསུ་ཞེ་པོ་ཞུ་གི། ཐུགས་རྗེ་གནང་ཞེས་ལབ། ཐུགས་རྗེ་གནང་ལྷན་རྒྱས་ཚོ། དེ། Okay, like this? Yeah. 谢谢。Not okay. I have to stand. Okay. Okay. Yeah, we should talk a lot. I didn't say bye bye. Thanks a lot. You guys are helping me so much. Like, you Of course. No or not? 너무 뜨거워요. This thing like that. Okay, thing like this. I'm sorry about my. No, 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 no. No, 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 no. It's not. So like this, right? ཨ་ཅག་རང་མངའ་རིས་ནས་རེད་པས་ཟེར་མ་རེད། མོ་རང་ལས་སློབ་གྲྭ་རེད་པས་ཟེར་རེད། ཨ་ཅག་རང་མངའ་རིས་རེད་པས་ཟེར་མ་རེད། ཨ་ཅག་རེ་རོགས་པ་ནས་རེད་ཟེར། འདམ་གཞུང་། འདམ་གཞུང་། འདི་དག་སུའི་རེད། འདི་ང་ཚོ་མ་རེད་ར། མ་རེད། ང་ཚོ་མ་རེད། Not our. Yeah. We don't drink. We don't drink, we don't smoke. I smoke. I drink. We don't drink that much. Don't forget your phone. Okay, bye bye girls. Thank you. Bye girls. See you next time. Good to see you. See you. Bye. ཡ་ད་ཡང་འདི་རྒྱབ་ལོགས་དེ། ཡ་ད་རྒྱབ་ལོགས་དེ་ནས་མདུན་ལ་དེ་ནས་ཆ་ཚང་ཕྱི་རྒྱལ་ཡོད། དེ་ཏེས་དེ་ག་དེ་ཚོ་ཤོད་དང་མཉམ་དུ་དེ་ད་རང་དོན་མ་དེ་ནས་ཁྱོང་མ་རེད། Okay, girl. ད་ཡང་དོན་མ་Sis, you are unbelievable beautiful. ས་རང་། ཡང་ཡེ་ཤེས་ཏེ། 再见。你怎么叫什么？然后那培育没找不着的。你再来。Where do you? 等一下，下六七月是是的的。对对是的，他等这个年度是的，六七月是年度是的。ཕན་པ་ནས་མ་ལ་ཕན་པ་སེམས་སེམས་ནས་ཡིན། དེ་སྟེང་ང་ན་བསྟན་ནས་ཡོང་དགོས། བསྟན་ཤོག་རྒྱ་སྙིང་རྗེ་འགྲོ་ནི་འདུག་ང་ཚང་མ་རེད་ཡོད་པ། 看看可以。们不一起直播。 好看些。 How to invite your group? ངའི་ཚོགས་པ་འདི་ན་སོང་། Beautiful. ཅིག་བསྟན་ག་ད་ཡག་པོ་ཅིག་བསྟན་ག་དེ། ཉ་ད། བལ་ཡུལ་བུ་མོ། དངོས་གནས་སྙིང་རྗེ་ཞིག་འདུག་བས་ངོ་ཚ་མ་རེད། No, I don't want. བལ་ཡུལ་བུ་མོ་གཅིག་བལ་ཡུལ་བུ་མོ་དང་པོ། བལ་ཡུལ་བུ་མོ་གཉིས་པ། Она проебала мне во всем. རང་རྒྱལ་ཁབ་ག་བ་ཡོད་ས། ང་ཚོ་ག་བ་རེད། ང་ཚོ་ད་ནི་ཧྥ་རན་སི་ལ་རེད། Honestly, right now in Pakistan, same thing. 真的好好看噻。 还真好看呀。 བལ་ཡུལ་བུ་མོ། དེ་ཅག་མོ་རང་གིས་དེ་རིང་ང་འདྲ་སྤྲད་ཆོག་ག་དེ་སྙིང་རྗེ་ཞིག་འདུག་ད་ཨ། དོ་ག་ད་ང་གཉིས་ཀྱི་ཟ་ཁང་ནང་ལས་ས་ཨ་ཙི་ང་གཉིས་ནི། རེད་ས། དེ་བཞིན་སྙིང་རྗེ་ཞིག་འདུག 我感觉是混血的，你啥颜色？ 好看的ཞིང་བུ་མོ་ས། རེད། ཞིང་པའི་བུ་མོ་འདྲ་པོ། འབྲོག་པའི་བུ་མོ། ཀྱེ་རང་ངོ་ཤེས་ཉན་དུས། དངོས་གནས་ལབ་ད། 这个姐姐见过耶，高中北高 མ་རེད་མ་རེད་མ། ང་ཚོ་ཨིན་ཇི་བཤད་དུས་འདི། 混血 ཟེར་གི་ལོ་རེད། ཁྲག་དྲི་ཟེར་སྲིད་དོ། Mixed. ཁྲག་དྲི་འགྱོ། ཁྲག་དྲི། 二转。 ཁྲག་དྲི་འདྲ་པོ་འདུག་ས། ངའི་混血 འདྲ་པོ་འདུག་ས། སྙིང་རྗེ་ནུ་ས། ངའི་སྐད་གོ་འདུག་ཁོང་ཚོ། ངའི་སྐད་གོ་འདུག་དེ་ཨར་ཅི་ཡོད་མ་རེད་དེ་ངས། ནང་གཞུང་བུ་མོ་སྙིང་རྗེ་སེ་ནུ་ཏོ། ང་སེ། ངའི་སྐད་གོ་འདུག་ཁོང་ཚོ། ཨོ་ཀ། 听到 ས། ཡོ་ཡོ་ཡོ་ཡོ། ད་ཁོང་ཚོ་འགྲོ་རྩིས་བྱ་བཅུག་ཡོད། 哎，宝宝在六七吗？ 在在在，过来聊天聊。 ཧུ་ཧུ་ཧུ། སུ་རེད། Georgia Mills། 英国 ལ་འདུག་ཨེ་པི་ད་སེམས་ཅན་ཧོ་མོ་སི། 长江毕业的吗？是呗。ངས་བསྡད་སྟངས་ལ་ལྟོས། ན་ཨ་ཅག་གཙང་པ་རེད་པས། ཞི་གི་ཚོས་ལབ་ན་ཨ་ཁོ་ན་ཚོ་གཙང་པ་ཟེར་མ་ལ་ཨ། ཁ་ཤས་ཀྱིས་ཡང་གཙང་པ་ཟེར་ཡང་ཅིག་སྙན་པོ་མེད་པའི་སྣང་བ་དེ་ཅིག་འདུག་ཨ་ནི་ང་ཚོ་ཡག་ཤོས་བྱུང་ན་ཞི་གི་ཚོ་མི། Hi. It looks good. Where did you get this? Is this? Yeah. Barbecue? Yes, yes, yes. Oh, okay. Wow. Are you guys from Russia? Oh, wow. Nice to meet you guys. What are you from? Take a guess. Guess, guess. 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 It's, we are Chinese, but we are like a different ethnic group. Do you know Tibetan? Tibet? Everest Mountain. Yeah, we are Tibetan. So we speak Tibetan. We speak Tibetan and we speak Chinese. Yes. А посетить? It's like the west part of the China. Yeah. Nearby the Xinjiang. Xinjiang is over right. Yeah. And Xinjiang, Tibet. Yeah. Yeah. ད་གེ་ཤེབ་དང་ཚོ། Which university are you guys? 华东复旦，华东政法。ང་ཚོ་དེང་གི་ཚོད་དཔག་ཞིག་ད་ལབ་པ་ཐིག་གི་གེ་སི་ལབ་པ་གེ་སི་ཁ་སོ་རེད་ས། དུམ་ཆུང་བ་ཅིག་ཤོད་ད་ས་ཀྱི། 我们是西藏的噻。美女说一下当熊的噻，我还笑了。 我是西藏的噻，没心没肺给 དེ་翻译 རྒྱག་རེས་ཀྱི། 西藏噻。 དེ་རེད་ཁོང་ཚོ་དེ་ཡག་པོ་ཞིག་རག་ཨིན་ཇི་ཡག་པོ་ཞིག་རག་མི་འདུག་མི་འདུག་ད་ཡོང་ཞིག་ཁག་པོ་སོང་མེད་ད། 华沙后面的。 ཕི་གའི་གཟུགས་པོ་རིང་མདོག་ཁ་པོ་དེ་སྙིང་རྗེ་པོ་རེད་འདུག་ཁོང་ཚོ་ཁོང་ཚོ། ཨོ་ད། Which city are you from? ད་ཡང་འདྲེ་ཅི་ལས་སུ་ད། ཨོ་ད་ཆ་ཚང་འཛོམས་སོང་ཚོ་དེ་གས། ཀོ་རི་དེ་གས་ཆ་ཚང་འཛོམས་སོང་། ཚིག་ལས་ཅིག་ཀ་བ། ན་རི་གཉིས་དང་ཀོ་རི་གཉིས། ང་ཚོ་སོང་བ་ནག་ཤོས་ཤ་འདི་ཀུ་དེ་ན་རི་གསུམ་བྱས་ནག་ཤོས་ཤ་ང་ཚོ་སོང་ཨ་འདི་གས་དཀར་ཤོས། ཚུགས་པ་ཞིག་འདུག་ཨེ། ཀོ་རི། ཨོ། ང་ད་ཅིག་ཐུང་གུ་སྐྱེ་དེ་ད་ང་གཉིས་རེད་ད་འདོ་ཨོ་སྟོ་ད་དེ་ཁ་རེ་སྙིང་རྗེ་དེ་གི་བང་རེ་དེ་ཞིག་མོ་ད་ཞིབ་ཅུ་ཐུང་གུ་ཡིན་ཁོང་ཚོ་མིག་ནང་ལོགས་ལ་སུ་རེ་ཅིག་དེ་གི་མོ་རང་ཏིག་ནག་པོ་ཏིག་འདུག་ཟུག་དང་འདུག་ས་ཞིག་འདུག་ཀོ་རི་ཡུ་བའི་ཉི་མ་ཧོན་ཉོ་བི་ས་ནག་ཚོ་འདྲ་མེད་པའི་སྤྱི་ཚོགས་ཀྱི། པར་རྒྱག་རེས་ལ་འདྲ་བྱས་ན་ཡོང་འདྲ། ང་འདྲ་རང་ཤི་གན་འདྲ་ཤི་ཤི་ཅི་ལ། སྐད་ཆ་དེ་ཤོད་ད་བས། རང་གིས་ང་དེ་ཐད་གཏོང་བྱེད་འདུག་ཨ། ཁོང་ད་དེ་ཤོད་ད་རང་ཨིན་ཇི་ནས་ཡག་པོ་འདུག་ཨིན་ཇི་སྐད་དངོས་གནས་ཡག་ཡག་འགྲོ་གི་རེད། ཨ་ནི་འདི་ཁ་ཤས་ནི་སྙིང་རྗེ་པོ་སྙིང་རྗེ་པོ་ནི་འདུག་སྙིང་རྗེ་སྡུག་སྡུག་ཞིག་རག་ཡོད་ཀྱི་མ་རེད། ནི་བཤད་ཐུབ་ཞིག་གི་རེད། ཨ་རོ་ཁོང་ཚོ་ད་འོ་ཡེ། ད་བོད་ནས་ལབ་ད་དེང་གི་ང་ཚོ་བོད་ནས་ས་ཞིག་ལབ་ས་ལབ་ད་ལབ་ད། བོད་ནས་ཡིན་ཟེར། ཁོང་ཚོ་ད་སྐད་ཆ་བཤད་ནི་མི་འདུག་ས། ད་འདྲེ་ད་གང་ཤེས་ཡ། མཛེས་མ། Honestly, I don't like the མཛེས་མ་ས་དེ། I don't know why. ཀ་རི་མཛེས་མ། བལ་ཡུལ་མ་རེད། ར་ཤ། ར་ཤ་འོང་ཁོང་ཚོ་འདིར་ཤ། 又想当帅哥。 又想。 ཁྱོད་ཚོས་བྱེད་ལོ་ཡང་ང་ཨ་འདྲ་ཟིག་ཡང་མི་སྤུ་གུ་ཚུགས་ཞིག་འདུག་ཟིག་འདི་ལས་མེད་ཨ་མ་རེད། 对，就想了，怎么了？真的。 你怎么了？怎么了？俄罗斯上哦。不熄灯吗？是，咱的超市里。 对吧？ རེད་ཤག 又想当帅哥是，ཨ་ནི་དོན་ཉོབ་རེད་ཟེར་འདི་ཆུ་རུ་བས། 超市个落里，又想还是哪里好看啥货呀？哪里སྙིང་རྗེ་དོ། ཁྱོད་ཚོས་བྱས་ན་ཀ་རི་སྙིང་རྗེ་དོ་ནཱ་རི་སྙིང་རྗེ་དོ། མི་རི་དཀར་པོ་དང་ནི་རི་ནག་པོ་ཁྱེད་རང་ཚོས་བྱས་ན་ག་རེ་སྙིང་རྗེ་དོ། Where are you? 又想当帅哥噻，那还得当丑男吗，宝宝？哪里སྙིང་རྗེ། Black. OK. ཁྱོད་ཚོ་སྙིང་རྗེ་འདུག་ས། 后面那几个 ཨ་རི་ནས་མ་རེད། ཁོ་ན་ཚོ་ཨ་རི་ནས་མ་རེད། འདི་རེད། ཨ་ལོ་སི་དེང་གི་ཁར་ས་ཨུ་རུ་སུ་ཨུ་རུ་སུ་ས་སོར་ས། བོད་སྐད་མིང་ཨུ་རུ་སུ། ནོ་རི་སྟེར་སོ་རེད་ས། བོད་འདི་ནོ་རི་སྙིང་རྗེ་བོ་རེད། ག་རེ་ཟེར་ན་ང་ཚོ་ལས་ནོ་རི་རེད་ས། དེའི་ནང་ལ་ནོ་རི་ཟེར་མི་འདུག་ངུ་གཉིས་ཟེར་བ་ཡིན། ཨོ་ཨོ། ད་ངུ་གཉིས་ནོ་རི་ཟེར་ནས་ལས་ནོ་རི་ཞིབ་ཆ་བ་མ་རེད་ད། དེ་རིང་གཞིས་ཀ་རྩེ་ལ་ཨུ་རུ་སུའི་བུ་མོ་གཉིས་ཀྱིས་ལམ་ཁ་བྲིས་པ་མཐོང་བྱུང་ས། དེ་ཚེ་རིང་དུ་ད། ལས་པའི་ནང་འདི་མི་ཤོད་མ་རེད། ཉན་མ་གོ་ཨ། ཁྱོད་ཚོའི་སློབ་གྲྭ་ཕྱི་རྒྱལ་མི་མང་ལ་ས། ང་ཚོའི་སློབ་གྲྭ་ནས་ཨོ། འདི་གས་ང་ཚོའི་སློབ་གྲྭ་ནས་རེད་ཤག་ངའི་ཚོགས་པའི་ནང་གཅིག་བླུགས་ད་ས། ང་དང་ཐད་གཏོང་གསལ་རྣམ་རེད། ཁྱེད་རང་བླུགས་ཡོད་མ་རེད། དེ་ངའི་管理员 པཎ་ཆེན་སྐུ་ཞང་གུ་ཤང་ག་རེ་ད། གུ་ཞང་ཞུང་། དེ་ཁོ་ན་གཅིག་བླུགས་ད་ད་ཡི་གེ་ཀློག་ཤེས་མི་འདུག་དགོང་མོ་སོང་། ཨ་ཅག་ཁྱོད་ཚོའི་དབྱིན་ཇི་ཡག་པོ་འདྲ་འདྲ་རེད་ཟེར། མོ་རང་སློབ་གྲྭ་སྐོར་འདི་རེད། Shanghai International School། དེ་འདྲའི་རང་གི་ནས་རེད་ཟེར། ང་ཤང་ཤང་ང་ལེས་ནས་རེད། ལེས་ཕེའུ་ནས་རེད། ང་ཐུག་གུ་ཤི་ན་རོ་ན་ཚོགས་པའི་ནང་ལ་འཛུལ་ན་ཤོག་ཨ། དེང་གི་ལབ་ཡ་ད་ཆ་རེད། ཚོགས་པ་འདྲ་མ་འདྲ་བ་རེད་ལ། སྐད་གཏོང་ཨེ། བང་ལ་དེ་ཤི་གང་སྐད་གཏོང་ཨེ། བང་ལ་དེ་ཤི། Yeah, I think ཁོང་ཚོ་མ་ཡོང་མདོག་ཨ་རེད། སྐད་ཆ་སྐབས་དང་སོ་ལབ་ད་ཡོང་མདོག་ཨ་རེད། ལགས་སེ་ལགས་སེ། ད་ཀོ་ཨ་ད་ང་ཐད་གཏོང་འདི་བྱས་ན་མི་ཤེས། ང་ཐད་གཏོང་འདི་བྱས་ན་མི་ཤེས། འདི་བྱེད་ཀྱི་མ་རེད་ཁྱེད་རང་། Максимальная экономия средств. ངས་གང་ལྟར་ཐད་གཏོང་ཚར་ཚར་ད་ཁྱེད་རང་ཚོགས་པའི་ནང་བླུགས་ཡོང་གི་ཡོང་འདུག་ཨ་ལ། ང་གཉིས་དུ་ད་གཉིས་ར་སོང་ཞིག་འདི་བྱས་ཨ། ང་གཉིས་ལེའོ་ཙེ་ད་ཡོད་རེད། ཆུ་ཚོད་དང་པོ་ཙེ་བར་དུ་ལེའོ་ཨ་ཡོད་བཞག་ན། གལ་སྲིད་རང་གཉིད་ཅོག་བརྒྱབ་ན་ང་ཚོ་ལོག་འགྲོ། ཁྱོད་ཚོ་དབྱིན་གོ་ལིའུ་ཞོ་ཧྲུང་རེད་པས་ས། ལིའུ་ལི་ལིའུ་ནས། མ་རེད་རེད་པ། རང་རོགས་པ་ག་ནས་རེད་ས། ད་གསལ་པོ་གསལ་པོ་ཞེ་དྲག་ལབ་མེད་ན་ག་རེ་ཟེར་ན་ངའི་རོགས་པ་སྙིང་རྗེ་ཐད་གཏོང་བྱེད་དགོས་མ་རེད་པ། རང་རོགས་པ་བོད་ནས་རེད་ད། ངའི་རོགས་གསལ་པོ་ཞེ་དྲག་ལབ་མེད་ད། ཡིན་ནའི་ལས་མོ་རང་སྤྱིའི་ཆ་ནས་ལུང་པ་འདི་རེད་ད། བོད་འདམ་གཞུང་ནས་རེད། གཞན་པའི་ལབ་མེད་ད། མོ་རང་ལས་འདི་གསང་བ་དང་སྒེར་གྱི་དོན་དག་འདྲ་ཆ་ཚང་འདྲི་གི་མེད་མོ། ང་ཐད་གཏོང་བྱེད་ངས་ཁྱེད་རང་ཚོ་མཉམ་འབྲེལ་བྱེད་ར། མོ་རང་འདྲ་ཆ་ཚང་ལབ་ན་ཡག་པོ་མ་རེད། 主播好性感哟啥？你这怎么看出来我性感的，宝宝？Both of you have healthy skin, dark and charming. Thank you so much. 你没有人看着的吗？没有。 ཁྱེད་རང་ཚོ་གཞིས་ཀ་རྩེ་ནས་བྱེད་ཀྱི་ཡོད་པས་ཟེར། ངའི་གྲོགས་མོ་上海财经大学ནས་གྲོགས་མོ་གསུམ་ཆ་ཚང་གཞིས་ཀ་རྩེ་ནས། ཨ་ཅག་ང་། Really? 可以啊。རེད་པ། མི། No, no, no. I'm not gonna text him. One, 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 two, three, let's go. А где? Oh, if you mind, okay. I think you can just leave it. Короче, типа, Oh, depends on you. Джейк. You know, if you want to chat with us, chat with those guys. Of course, I want. I'm a little bit shy, so. Yeah, I know. That's okay. What about tomorrow? If you think tonight it's little, you know, it's a little too much, what about tomorrow? Но он типа не все работал в России. གལ་སྲིད་ང་ཅིག་དུང་ཟེར་ན་གལ་སྲིད་ང་། Then just, yeah, then just text him. Are you serious? 那个。 Yeah, come to chat us. 大哥，男朋友控制 ཅི་བྱེད་ཀྱི་ཟ། 微信里的男的都删了。 ད་ཁོ་འདི་རེད་སྙིང་རྗེ། ཁོ་ར་ཁོ་ར་སེམས་ཤུགས་ཡོད་མ་ར། རང་སྤུ་གུ་བུ་ཅི་ད་མཉམ་དུ་ངོ་ཤེས་དམ་ད་སྤུ་གུ་བུ་འདི་སྐྱེ་བོ་འགྲོ་གོ་རེད་བསམ་སེམས་ཁྲལ་རྐྱང་ལངས་བསྡད་མེད་པས། ང་སྤུ་གུ་བུ་འདྲ་དགའ་པོ་ཁོ་ར་མེད། ཁྱེད་རང་ཚོ་འདི་ཡོད་པས། བུ་མོ་ཡོད་པས་ཁྱེད་རང་ཚོ་ཞིག་ལབ་ད་སྤུ་གུ་བུ་འདྲ་དགོས་རེད་དགོས་མ་རེད། ཨེ་འདྲ་དགོས་མ་རེད། ཁོ་ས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 ེམས་ཤུགས་མེད་ཙང་མེད་པས། རང་སྤུ་གུ་བུའི་微信ཡོད་ན་སྤུ་གུ་བུ་འདི་འདྲ་མཉམ་དུ་འགྲོ་བར་བསམ། ཁོས་ཁོ་ར་སེམས་ཤུགས་ཡོད་མ་རེད་ལ། ཁོས་རང་ལ་ཡིད་ཆེས་བྱེད་མ་རེད། བྱས་ཙང་གཡུག་ད་ད་རེད་འདྲ། སྤུ་གུ་རང་གི་微信ནང་ལོགས་སྤུ་གུ་བུ་ཆ་ཚང་སུབ་ཡ་འདྲ། ཁོ་ཁོ་ར་ཡིད་ཆེས་འདི་ལས་ཡོད་མ་རེད། ཨོ་འདི་རེད། 不要跟他在一起。 Happy to see you once in stream. 主播不是 མངའ་རིས་ནས་མ་རེད་པས་ཟེར། ང་མངའ་རིས་ནས་མ་རེད། དེ་དུས་བརྙན་ཐུང་འདི་གངས་རིན་པོ་ཆེ་སྐོར་ག་འགྲོ་དུས་འདི་བྱས་པ་པར་བརྒྱབ་པ། ཨོ་འདི་མི་ཤེས། ཤེས་དངོས་གནས་འདི་ག་རེ། ང་མངའ་རིས་ནས་མ་རེད་ལ། ག་བ་ཡོད་ཟེར། ང་ངའི་སློབ་གྲྭ་ཡོད་ད་ལ། 无缝衔接了ཟེར། ད་འདྲ་གཡུག་ཡ་འདྲ་ཀུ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 ། བུ་མོ་ཚོ། སོ་སོས་སོ་སོ་གཅེས་སྤྲས་བྱེད་ཤོག་ཨ། གཅེས་འཛིན། Did you get partner live streaming last I saw? Yeah, yeah. 呵呵。 I mean, I don't really want to get a partner, but sometimes I will look at those people to see what if those people are qualified. ང་ཚོ་བུ་མོ་ཟེར་ཞིག་མེད་པས། ཐོབ་ཐང་བྱེད་པ་ལས་སླ་པོ་སླ་པོ་རེད། སོ་སོའི་དགོས་ངེས་འདོད་དང་མ་འདོད་ཀྱི་དོན་དག་ཅིག་རེད། So don't worry about it. Maybe I'm gonna be in relationship tomorrow. You look so pretty, sister. ཐུགས་རྗེ་གནང་ལ། བོད་སྐད་བརྙན་ཐུང་འདྲ་བཟོ་དགོས་རེད་ཟེར། ཚོགས་པའི་ནང་འཛུལ་ཤོག་ད་འདྲ་འདི་མ་བཞག་ག་ཚོགས་པའི་ནང་འཛུལ་གནང་ཤོག་ཨ་ལ། བོད་སྐད་ཐད་གཏོང་། རང་ཀོང་པོའི་རོགས་མོ་ཡོད་པས་ཟེར། དམའ་རིམ་སློབ་གྲྭ་གུ་དུ་དམའ་རིམ་སློབ་གྲྭ་གུ་དུ་ཡོད་རེད། ཀོང་པོ་པོ་མི་དང་འབྲེལ་ནས། ད་ལོ་གངས་རིན་པོ་ཆེ་ཅིག་རྒྱུགས་ས། ད་རེས་ཕར་གུང་སེང་ལ་བོད་ལ་ལོག་རྗེས་ཅིག་བྱས་འགྲོ་ད། ང་གངས་རིན་པོ་ཆེ་ཐེངས་མ་གཅིག་ཕྱིན་ཀྱང་ང་སྐྱིད་པོ་ཞིག་བྱུང་ནས། གངས་རིན་པོ་ཆེ་ལ་ཨེ་འདྲ་མཐོང་ཞིག་རྒྱ་གར་གྱི་གུ་ཤིང་སང་། གུ་ཤིང་སང་བོད་སྐད་ག་འདྲ་མགྱོགས་རེད། གུ་ཤིང་སང་། སོ་སོས་སོ་སོ་སྡུག་པོ་སྐྱོ་བོ་བྱེད་མཁན་འདྲ། རྐང་རྗེས་མ་འཁོར་འགྲོ་གི་རྒྱ་གངས་རིན་པོ་ཆེ་ལ། རྐང་རྗེས་མ་འཁོར་ཕྱིན། སྟོད་རང་འཁོར་གུ་དུང་མ་གུ་དུང་། སྟོད་དུང་མ་གོན་ཕྱིན། ལས་འགྲོ་གི་ཡོད། དངོས་གནས་ཁོང་ཚོ་ཆོས་ལ་དད་པ་ཞེ་པོ་ཅིག་ཡོད་ཟེར་ཤག་ལགས་སེ་ལགས་སེ། ཚོགས་པའི་ནང་འཛུལ་ས། ལགས་སེ། དཀའ་ཐུབ། ལགས་སེ་ལགས་སེ་ལགས་སེ། ད་གངས་རིན་པོ་ཆེ་ཅི་བྱས་འགྲོ་ངན་ད། ཁ་མ་གནང་ཤོག་ཟེར། ཁ་མ་གནང་ཤོག་ཁ་ཐུག་ཁ་ཐུག་ཨོ་ཁེ། ཁ་ད་འདྲ་རེ་ཟུར་འདྲ་ཁ་ཐུག་ཁ་ཐུག་ཨོ་ཁེ། ལམ་ཁ་ག་ལ་རང་ལ་ལྟོ་བྱིན་གོ་ཆེ་ས། ཨོ་ད་བྱིན་གོ་ཆེ་གོ་ཁྱི་གི་རེད་པས། ཡིན་ན་ཐུགས་རྗེ་གནང་ཞུ་བ་ཡིན། ཨ་རོ་ད་དེ་དང་ཅིག་གྱུར་ག་སྐྱེས་པ་ནི། སོ་སོ་དང་སོ་སོ་འདི་ཤེལ་སྒོ་ནང་ལོགས་མཐོང་ཁེ་ཁེ་ཟིན་མི་འདུག་ཡག་པོ་རེད་ཤག་དེ་ཉིན་ནས་མཐོང་པ་ཡོད། ཐད་གཏོང་ནང་ལོགས་སོ་སོ་གདོང་ནས་མ་ང་འདྲ་ཟིན་མི་འདུག་ཀུ་ཅི་མ་ལུག་དང་ཟིན་མི་འདུག་ཡག་པོ་རེད་འདུག་ཁ་ཆེ་ཅི་གེ་མི་ཁ་ཆེ་ཡང་འདྲ་ལ་བསྐྱར་གྱུར་ད། ངས་མཐོང་པ་དེ་འདྲ་ཟིན་མེད་པས། དཀའ་ཐུབ་པ། ལེ་སེ་ལེ་སེ། ད་ལྟོས་པ། དཀའ་སྤྱད་འབད་བརྩོན་གྱི་སྐུ་ཞབས་ལགས་སེ། དཀའ་སྤྱད་འབད་བརྩོན། དཀའ་ཐུབ་པ། ལེ་སེ་ལེ་སེ། ཧ་གོ་སོང་། ཁྱེད་རང་ཚོ་གང་ནང་ཅི་དྲག་ཆེ་ཤོས་པས། སློབ་གྲྭ་ཆེན་མོའི་སྤུ་གུ་ཆ་ཚ་སྤུ་གུ་旅游། 旅游འགྲོ་སྙིང་འདོད་ཀྱི་ས་ཡིན། 旅游འགྲོ་སྙིང་འདོད་ཀྱི་ས་ཡིན་ནའི་ལས་སེམས་ཁྲལ་ཞིབ་ཅིག་བྱེད་ཀྱི་ས། འགྲོ་སོང་ལ་སེམས་ཁྲལ་རྒྱག་འདུག་ས། ད་ག་མ་རེད་ཅིག་རྒྱུག་འོང་ནས། རྒྱ་ནག་ལ་ནམ་རྒྱུན་ནི་བོད་ལས་ཀ་རག་ས་ད་བས་བོད་ལ་བསྡད་བསྡད་ཡོད་གི་རེད་པ། སློབ་གྲྭ་ནང་དུ་རང་ནི་ལོ་ནི་ཆུང་ཆུང་རེད་ཅིག་རྒྱུག་ད་དེ་འགྲོ་སོང་དེ་རྦད་དེ་ནང་རྐུབ་དང་འདྲ་ནི་ཐིག་གི་མ་རེད། རེད་པ། དངོས་གནས་སུ་ཡིན་ད་རང་འགྲོ། ད་རྒན་མ་ཆོ་ཡ་ཆ་ལས་རྒྱུག་གི་ས་བ་དངོས་གནས། འདི་རང་ཡུལ་སྐོར་ཅིག་ཕྱིན་རྗེས་རྐུབ་ཐིག་པོ་ནི་ཚིག་མ་རེད་རེད་པ། ཁེ་བ་མ་རེད་དངོས་གནས། ངས་ཧ་གོ་ཡོད། འོ་ནང་ལི་ཅན་ཉིད་ཅིག་རྒྱུག་ཁེ་བ་མ། རེད་རེད་རྒྱུག་ཞིག་ན་རྒྱ། ག་ད་འདི་རང་ཡུལ་སྐོར་ཅིག་ཕྱིན་པ་ད་ནང་ཁོ་ར་རྦད་དེ་རྐུབ་ཐིག་འདྲ་ནི་ཚིག་མ་ད་རྒྱ་ཡང་གྲུང་ཡོང་བ་སོ་གོ་གི་བ། ང་། 波妞，你怎么这么好？一看就是一个女生，女孩子。推荐呢？推荐呢？推荐呢？波妞，推荐呢？ཉན་ད་པི་ཡོད། རང་སློབ་གྲྭའི་མིང་ལ་ག་ས་ག་ས་ག་རེ་ང་ཙ་ག་ཡོང་ཉན་པས། ག་བ་ཕྱིན་པ་བེ་ཧ་ལ་དེང་ག་བ་ཕྱིན་པ། པན་ཆེན་ཁྱོད་ཚོ་གཉིད་ཅོག་རྒྱབ་ན་གཉིད་ཁུག་ཨ། ངས་ཐད་གཏོང་བལྟས་བསྡད་མ་རེད་ཨོ། འགྲུལ་མི་འགྲུལ་རེད་ཕྱིར་བ། ཡོང་ནི་ག 报酬期，报酬期。དེ་གལ་སྲིད་ཁོང་ནས་མི་གཞན་པས་བཙལ་ན 报酬期。དེང་གི་ད་ནི་ངའི་གྲོགས་མོ་དང་ལབ་ཚར་ཟིན། སྤུ་གུ་ཁ་ཤས་ཀྱང་མེད་པས། བུ་མོ་འདྲ་ལམ་སང་བུ་མོ་གཞན་པས་བཙལ་ཡ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་བུ་མོ་མེད་པས། མི་བརྙས་བཅོས་དང་འདྲ་བྱས་ཚར་བ་ལམ་སང་གཅིག་ངུས་བསྡད་ཡ་དང་སེམས་སྐྱོ་ཡ་མི་ཤེས། སྤུ་གུ་བུ་དེ་ནབ་སུ་ཁུ་ཡ་ཅིག་བཟོ་ཡ་འདྲ་བཅས་བྱེད་མ་ར་རྐྱང་ལ་ཤོར་རེད་སྤུ་གུ་དེ་ཚོ། ཁོས་无缝衔接ཅིག་བྱས་པ་དང་དངོས་གནས་དར་སྐད་ནང་ལ་བསྐུལ་འོང་ནི་བསྐུལ། ཁོས་ཞབས་འདྲེན་ཞུ་གི་ནི་ཞུ། ཁོ་རྒྱ་རེ་རྒྱག་ནི་རྒྱབ་དང་ཨ་ནི་ཁོས་ཧ། གང་ཟེར་ད། ཧའོ་ཏི་བ་ཟེར། Give me words. ད་ཁ་ནི། སྤུ་གུའི་ནང་བ་རེད་ཅེ་ཅེ་ཅེ་ཅིག་ཅིག་ཐུགས་རྗེ་གནང་། བོ་ཟ་གནང་ཧ། ཐུགས་རྗེ་གནང་། ཨིད་ཧ་ཕག་ཆུལ། ཨོ་ཨོ་ཨོ། ང་དེང་གི་རང་ཟས་ཚ་བི་སོ་རེད་སོ། ཞིམ་པོ་བྱུང་བས། ད་ག་རེ་ལབ་ཡ་རེད་འདོད། 无缝衔接的，无缝衔接。无缝衔接的话必须报仇。བུ་མོ་དེ་གས་མི་འདུན་ཡོད་མི་འདུན་མེད། Women need to revenge. བུ་མོ་དེ་གས་མི་འདུན་ཡོད་མི་འདུན་མེད། ང་ཚོ་པའི་ངུས་ཅིག་སེམས་སྡུག་རྐྱང་བྱས་པ་ལ་ང་ཚོ་ལས་སླ་པོ་མཐོང་གི་ཡོད་ཀྱི་རེད། དངོས་གནས་མི་འདུན་ཡོད་ཟེར་འོང་། བུ་མོ་དངོས་གནས་སྙིང་རྗེ་ཆ་ཚང་ལ་ཡག་པོ་རེད་པ། ཝེར་སི། ད་རྒྱལ་ལ་མི་ལོ་འདི་ཐག་འདི་མེད་པས་མོས་མཐུན་ཡོད་ས་རེད་པ། དེ་ང་ཚོ་ལམ་སང་སེམས་སྡུག་ཅིག་ངུས་བྱེད་ཡག་གི་འདི་མི་ཤེས། གཏེར་མ་ལྟོས་ཨ་བསམ་བསམ་བྱས་བྱེད་ཀྱི་མ་རེད་པ། ཨ་ནི་རྐྱང་ལང་ཤོར་རེད། མོ་དེ་ད་ག་ཚོད་ཅིག་གཞན་པ་ཅིག་བཙལ་ནས་ལས་དངོས་གནས་མོས་ང་ཅིག་གནོད་པ་ནི་བྱེད་ཀྱི་མ་རེད། འདྲ་གསུངས་མེད་པས། མོ་འདི་རེད། ལྟད་མོ་ལྟོས་ཨ་བསམ། ཁོ་འགྱོད་པ་ཅིག་དགོས་ཡ་ཅིག་བཟོས། ད་ཁོ་རྗེས་ཀྱི་བུ་མོ་དེ་ལས་ཡག་པོ་ཅིག་རེད། ཨ་ཅག་རང་སྐྱིད་འགྱོ་ཅག་རེད་པས་སོ། ཅག་དངོས་གནས་我觉得女生一定要报仇。我现在ང་ཚོ་བུ་མོ་ཆ་ཚང་ལོ་འདི་རུ་བ་སྙིང་རྗེ་འོང་ཕ་ད་དེ་མེད་ཅིག་ཡིས། མི་སྡུག་ཅག་དང་མཉམ་དུ་བསྡད་ཡིན་མེད། ང་རང་སོ་སོ་ཡག་པོ་བྱས་བསྡད་ཡིས། ཡིན་ནའི་ལས་མི་རང་བརྙས་བཅོས་བྱེད་དུ་ཡོད། ཁོ་ཕར་དགྲ་ཤ་ལོག་ཡ་ཅིག་ད་མི་དགྲ་ཤ་གིན་ཅིག་བུ་འདྲ་ནི་ང་ཚོའི་བློ་ཐུག་མ་རེད་དེ། ད་ལྟ་ཁོང་ངོ་ཚ་ཡ་ཅིག་ད་ཞབས་འདྲེན་དེ་ཞུས་ཤག་བསམ་བསམ་ཅིག་སོག་འདུག་དངོས་གནས་སོག་འདུག་ཤིན་དེང་སང་སྤུ་གུ་མང་པོ་འདུག་ཨ་འདྲ། བུ་མོ། དེ་རིང་བུ་མོ་འདི་ཡིན་ལམ་སང་ཉིན་བུ་མོ་དེ་ཡིན། གནངས་བུ་མོ་གཞན་པ་དེ། 控制欲强了，说明他很自卑。不要跟他谈。ད་ལྟ་ཁོར་自卑བྱས་པ་རང་རང་དུ་ནོ་མ་འོག་ལ་མ་ནེམ་གི་རེད། རང་ས་ཅི་ཅིག་ཡག་པོ་མི་འདུག་ཅིག་བྱུང་མི་འདུག་ཟེར་ལབ་གི་རེད། ཁོར་自卑བྱས་བསྡད་པ་ར། ད་ག་རང་རེད། སོ་སོའི་དངུལ་ཡག་པོ་བྱས་ཟ། སོ་སོའི་འཚོ་བ་ཡག་པོ་བྱས་སྐྱེལ། དངོས་གནས་སོ་སོ་འདི་ག་རེ་ཁོས་ཡིད་སྨོན་སྐྱེ་དགོས་ཡ་ཅིག་ད་མོ་དངོས་གནས་ད་གླ་ངས་ཁྱི་མ་སོང་། མོ་ཡར་རྒྱོབ་ཅི་ཕྱིན་ཤག་བསམ་བསམ་ཅིག་འདྲ་སོག་རེད། 我要阿土哥玩的就是真是去你学校学一点语言。 阿土哥，ང་ཚོ་ལ་འོ་རེད་འོ་རེད། འོ་རེད་འོ་རེད། འདི་ཡག་ལོ། ཨ་ཐུ་གོ་ཁ་སྐོར་གྱི། ཨ་ཐུ་གོ་དངོས་གནས་རང་བསམ་རྒྱུ་དེ་ཡག་པོ་ར་ཞིག་ནས། ཤབ་སབ་ར་ཤི། ཡང་ཅིག་ར་ཤི། ཁོ་ཚོ་དེ་ད་ཕྱི་རྒྱལ་མི་འདྲ་ཆོ་ཚ་བོ་འདྲ་ཐུག་ད། སིར་ཤི་རེ་ཤི་དུ་མ་རང་གོང་ལོག་གོང་ད། ད་ཡང་འདི་ནས་ཅིག་ཡོང་གི་ཀྱེ། དེ། འདི་རྒྱ་མི་རེད་པ། Of course རྒྱ་མི། Sorry about that. ད་ཅིག་མཐོང་མི་བཞག་མོ་རང་ནི། ཅིག་མཐོང་མི་བཞག་དོ། ང་ཚོའི་ཁའི་ཤོག་དོ་ཡོང་འགྲོ་ཅིག་གི་དཔེ་མཐོང་མི་བཞག་ལང་ཀ་ལ་ནོ་ཅིག་ཀྱེ་ཚུལ་ཞིག་ག་རེ་ཟ། ཅུང་ཟད་ཟ་བྱུང་ལོ་སེ་བོ། ད་བུ་བུ་ཁ་ཤས་ཀྱིས་ཡང་ངའི་སྐད་ཆ་དེ་ཚོ་ཅིག་གོ་གི་ཡོད་ཀྱི་རེད། དངོས་གནས་ཡིན་ནའི་ལས་ཁྱེད་རང་ཚོ་བུ་བུ་ཡོད་པས་ཅིག་ལབ་དང་དངོས་གནས། ད་བུ་བུ་དང་བུ་མོའི་འབྲེལ་བ་ནང་ལོགས་ལ་མང་ཆེ་གྱོང་རག་མཁན་དང་དེ་ག་བུ་མོ་རེད་པ། དེ་ཡོད་མེད་མོ་དུ་ཡོད་མེད། བུ་མོས་ཚུར་བཀོལ་ན་ཐུབ་ཀྱི་མ་རེད་བསམ། ཤུགས་ནི་སྐྱོ་པོ་རེད་བསམ། རེད་པ། འོ་འདི་ཨ་ནི་དངོས་གནས་བུ་མོ་གཞན་པས་བཙལ་ཡ། ང་ཚོ་མཚམས་མཚམས་བུ་མོ་བུ་མོ་ལས་ང་ཚོ་ཕར་ཚུར་སྡུག་ཅག་ཞིག་ཡོད་པ། སྤུ་གུ་བུས་བུ་མོ་གཞན་པས་བཙལ་བ་དང་ལམ་སང་བུ་མོ་དེ་རྒྱག་རེས་རྒྱོབ། སྤུ་གུ་བུ་དེ་ཧ་ལམ་མ་སུ་ནས་ཅིག་བུ་མོ་དེ་བསླུས་པས་ཟིན་འདྲ་དང་འདྲ། སྤུ་གུ་བུ་དེ་ནོར་འཁྲུལ་མ་དོན་དོ་བྱེད་མཁན་ལས་ཡོད་རེད་པ་མང་པོ་ཅིག་སྐལ་བཟང་བསྟན་འཛིན། What are you talking about? མུ་གུ་ཕོར་ན་ག་གོ་མོ་དང་འདི་ར་བ་འཇུག་ཡོང་ས། 说得很对 རེད་པ། ད་ལྟ་བུ་དང་བུ་མོ་བྱས་ན་ནི་དངོས་གནས་གནོད་འཚེ་མང་ཆེ་བུ་མོས་འདི་བྱེད་པ། 好像好牛逼，好像好牛逼了，不然总感觉他讽刺我，对不起，对不起，可能是我的错觉。 Seventh floor, but I wish I could jump from here, from seventh floor, but I can't because I don't have wings. What about 坐电梯? Actually, they have 坐电梯 option 的。 བསྟན་འཛིན་སྟོབས་རྒྱལ་喜欢你 ས། ཐུགས་རྗེ་གནང་། ཀྲན་ཇ་ས། The ཀྲན་ཇ་སི་མེད་དེ་ང་རེ་ལྟ་བ་རེ་ཆི། རང་ག་བ་ཡོད་ས། ང་ངའི་སློབ་གྲྭ་ཡོད། ལགས་སེ་ལགས་སེ་ལགས་སེ། 真的喜欢你། ལགས་སེ་ལགས་སེ་ལགས་སེ་ལགས་སེ། རང་མངའ་རིས་ལ་ཡོད་པས་ས། རང་མངའ་རིས་ནས་རེད་པས་ས། མ་རེད། You are absolutely right ས་རེད། གཉིས་ཀྱི་མཛེས་མ་བསྟན་སྒྲོན་དང་དམ་ཆུང་མཛེས་མ་ས། ཡ་ཅིག་ཐུགས་རྗེ་གནང་། མང་ཆེ་ངོ་ཚ་འགྲོ་འདུག་ད། ཐུགས་རྗེ་གནང་། 没心没肺། ཐུགས་རྗེ་གནང་། ཁྱོད་ང་རང་ཐེངས་མ་དང་པོ་ཡིན་ཙང་རེད། ང་ལ་ཐེངས་མ་དང་པོ་འདུག་ངོ་ཤེས་ཚིག་གི། ཐུགས་རྗེ་གནང་། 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 ཁྱེད་ཚི་ར་ཆེག་འདུག་ཁྱོད་མར་ཐེངས་དང་པོ་ག་ལེ་ག་ལེ་བྱས་ཨ་ནི་འདི་བྱེད་རེད། ཅི་ཆེན་རྗེས་མ་བས་ཐི་ཤུ་ཏུག་ཅེ་ཧོར་ཆེ། རྗེས་མ་བས་ཐུ་ལི་ཧོར་འདུག་དམ་ཆུང་ཐི་ཤུ་ཏུག་ཅེ་ཟེར། མ་རང་ངོ་ཚ་ས། ཨོ་རེད་ཤག་ང་ངོ་ཚ་མིན་པོ་ར་ཞུ། ངོ་ཚ་ངོ་ཚ་མིན་པོ་ལས་ཡང་ངོ་ཚ་མིན་པོ་འདི་ཅོ་རེད། དགེ་མཚན་དང་ག་རེ་ལོག་རེད། གོ་ཨ་གི་དན་ཆི། ཡང་པ་ཤང་ཤང་བྱེད་མཁན་ལ་ཡང་ཤང་ཤང་བྱེད་མཁན་གྱི་དགེ་མཚན་ཅོ་རེད། ཐུགས་རྗེ་གནང་། རྨི་ལམ་ཁྱེད་རང་གི་བདེན་ཚང་ཞིབ་ངས་མཐོང་གི། ཐུགས་རྗེ་གནང་། རང་སློབ་གྲྭ་ག་བ་རེད། ཧྲང་ཧའེ་ལ་བ་རེད། ཀོང་པོ་ཡོང་མྱོང་ཡོད་པས་ས་ཡོད། ངས་འདི་ཆ་དེ་ལབ་པའི་ཀོང་པོའི་སྐོར་ཡུལ་སྐོར་ང་མཐོ་རིམ་སློབ་གྲྭ་འགྲོ་དུས་ང་དེ་ཡིན་པ་ཀོང་པོ་ཐེངས་མ་དང་པོ། ང་ཀླུ་ནང་མེད་པས། ཀླུ་ནང་སོགས་རེད། ཀླུ་ནང་སོགས་ད་གང་ལྟར་ཀླུ་ནང་རེད་པ། དགའ་པོ་ཞེ་པོ་ཅིག་ཡོད། དེ་དུས་དངོས་གནས་ང་སྐྱིད་པོ་ཞེ་པོ་ཅིག་བྱུང་། དེ་དུས་ཆར་འདྲ་གཡག་རེད། གཡག་བྱས་སྤྱི་ཟླ་6་པ་རེད། 7་པ་ཅིག་རེད། ཐེངས་མ་དང་པོ་ཡིན་ཀོང་པོ་ཕྱིན་པ། ཐེངས་མ་དང་པོ་དེ་རེད་པས། དང་པོ་དང་ཡིན། ཆུང་ཆུང་གི་དུས་འགྲོ་མྱོང་མེད་འགྲོ། ཨ་ནི་གང་ལྟར་དེ་དུས་ཐེངས་མ་དང་པོ་ཡིན་པའི་སྣང་བ་རེ་བྱུང་། ཨ་ནི་འོ་དེ་དུས་ཀླུ་ནང་ལ་ཕྱིན་རྗེས་ཆར་པ་གཏོང་དུས་སྤྱི་ཟླ་6་པ་7་པ་རེད། གནམ་གཤིས་ལས་སྐྱིད་པོ་ཞེ་པོ་ཅིག་བྱས། ཨ་ནི་ང་ཚོ་ཀླུ་ནང་གི་བོད་རིགས་ཀྱི་ནང་ཅིག་གི་སྒོ་རའི་ནང་ལོགས་ལ་ཧྲི་གོ་ཅི་མེད་པས། ཧྲི་གོ་ཅི་ཟེར། ཧྲི་གོ་ཅི་ཟེར། ཨ་ནི་ཆར་པ་ལས་བཏང་། ཨ་ནི་ད་རེ་ཞིག་གི་འདྲ་བྱས་སྣང་བ་སྐྱིད་པོ་ཞེ་པོ་བྱུང་། ཁོར་ཡུག་ལས་དཔེ་མི་སྲིད་ཡག་པོ་འདུག་བ། ད་དེ་ཆ་དེ་ལོ་གཅིག་རེ་ལོ་གཉིས་རེ་ཅིག་གི་གོང་ལ་ཀླུ་ནང་ཕྱིན་པ། མང་ཆེ་ཧྲི་གོ་ཅི་དཔེ་བང་གུ་རུ་སྒྲིག་ཆ་ཚང་ཧྲི་གོ་ཅི། འདྲ་ད་ཏིག་ག་འདྲ་ག་འདྲ་ལབ་རེད། ཐལ་དྲགས་ཐག་ཆོད་པའི་སྣང་བ་རེ་ཞིག་འདུག་ཆ་ཚང་བང་སྒྲིག་ཆ་ཧྲི་གོ་ཅི་བྱས། ཨ་ནི་མང་ཆེ་རྒྱ་མིས་བཙུགས་ཤག་ཁོ་ན་ཚོ། རྒྱ་མིས་ཀོང་པོའི་ཧྲི་གོ་ཅི། གར་ཚོ་རེད། ཨ་ནི་དུས་ངན་ཞེ་དྲག་འདུག་མི་འདུག་མང་ཆེ་རྒྱ་མིས་བཙུགས་ཤག་དངོས་གནས། ད་དུང་འདྲ་ད་མི་ལུང་པ་འདི་ཁྱད་ཆོས་དང་ཐོན་ཁུངས་སྐོར་ཧྲི་གོ་ཅི་རེད་པ། ནས་ལས་མེད་པའི་ཟ་ཁང་བང་སྒྲིག་ཅེ་ཏུ་སྐོར་20་ཙམ་ཞིག་མིན་འགྲོ་རེད་པས། དེ་དུས་འདི་ག་ད་ཕ་གི་景区དེ། ང་བཀྲམ་བཞག་བསམ་བསམ་ཞིག་འདུག་འདི་自然才不见不 就是国内的旅游，我感觉有些东西做得很不自然，就是有一种故意给你看的感觉。ཨོ་ངའི་རོགས་པ་ལས་འོ་ཤིང་ཚོ་ཡོད་ད། ངའི་པ་ཕ་དང་ཨ་མའི་ཤིང་ཚོ་དང་འདྲ་ཧ་ཞེ་དྲག་གོ་མི་འདུག་བ། ལོ་ཆེ་དེ་གས་ཀྱི་ཧ་གོ་མེད་འདྲ། དེ་དུས་འགྲོ་ལ་བས་འདུག་ཨ་འགྲོ་མྱོང་མེད། འགྲོ་ས་ཕ་པ་སུང་ཚོ་དང་དེ་གས་འགྲོ་ས། ཨ་འདི་འདོ་ཉི་མ་པ་སུང་ཚོ་ལ་ཕྱིན་ན་ཁོ་ན་ཚོ་དེ་ཁར་ཐུག་འགྲོ་ཡ་བ་མ་རེད་པས། ཁར་ཐུག་འདྲ་བྱས་འདྲ་བྱ་བ་ལ་ད་ད་འདི་འདི་རུ་འདུག་བ། ཀ་པ་ཆོ་དེ་དངུལ་ག་རེ་མི་རེ་རེ་ལེན་ན་ཁ་ཚ་སྤྲད་བ་རེད། དངུལ་བཟོས། ཕ་གིར་ནམ་རྒྱུན་ལི་གོ་རེད་དེ་ད་ཡང་དེ་བཀག་ཨ་ནི་དེ་ནས་དེ་བུ་དང་མོ་ཊ་ཅིག་བཟོས། དངུལ་སྐྱེལ་བཅུག་དངུལ་ལེན་ཡ་རྐྱང་། Ебанутый, и твои друзья тоже ебанутые. ཤིང་ཚོ་是哪里ས་ཀོང་པོའི་དེ་ལྡིང་ལྡིང་ནས་རེ་ཅིག་མི་འདྲ་ནི་ཐུབ་ཐོག་ཁབ་ཐུབ། ཐུ་ཙེ་ན་བེང་ལ། རང་ཞིབ་འཇུག་ལ་རང་ཀྲོང་ཡག་རེད་ས་ཞིང་རོང་ངོ་ནི། 50那么紧哦 50། ཨ་ནི་འདི་ཚོའི་སྒང་ལ་ཅིག་གྲུ་རེ་ཅིག་མི་འདུག་གས། འདི་ད་གོང་ཆེན་པོ་རྒྱབ་ཅིག་འདུག་ག་དེ་དུས་ང་ཧང་སང་བྱུང་། ང་ཚོ་དེ་དུས་མི་ལྔ་རེ་ཅོག་རེད། ཁ་ཚ་རེད་ད། 2000 རེ་ 1000 རེ་ཅིག་ག་འདྲ་དེ་དུས་གོང་ཨོ་སི་ལེན་ལེན་འགྲོ་ལེན་འགྲོ་བྱས། ཨང་ངས་གྲོགས་མ་རེད་ལབ། དེ་མགྱོགས་མེད་ལས་ལ་རོགས་བྱས། གྲུའི་སྒང་ལ་རྒྱུག་འགྲོ་ལས་བྱས། དངུལ་ལས་མང་ཙི་ལེན་ཁ་ཚ་ཟེར་རེད། ཁྱེད་རང་ཚོ་ཧ་གོ་ཉེ་ཡོད་པས། དེ་ཚོའི་སྒང་ལ་གྲུ་དེ་快艇དེ་བསྡད་པ་མི་གཅིག་ལ་ཁ་ཚ་རེད། ཁོང་ཐོབ་ཨོ་སི་ལེན་སུ་དུས་དུས། Sweet Dreams ཨ་ལེ་སེ་ལེ་སེ། 180། ཨ་དེ་འདོ་འདིར་ལོག་ཁྱུག་ཙི། ལྟོས་དེ་བོད་རིགས་མང་ཉུང་ཉུང་རེད་ཤག་ཧོང་ཀོང་པོའི་ཧྲི་གོ་ཅིག་ལ་ཨ་ནི་རྒྱ་མི། ད་ག་ཚད་རེད། མི་གཅིག་ལ་300 རེད། 180 རེད། དེ་དུས་དངོས་གནས་གོང་ཆེན་པོ་ཞིག་འདུག་ག་ད་འདི་འདྲས་ད་ག་ཚོད་གོང་ཏོག་ཙམ་ཆེན་པོ་འདྲ་མ་ཤག་ཨོ་ཙི་ཅིག་ཆེན་པོ་འདིར་ཤག 50 མ་རེད། 50 མ་རེད། 50 ཡིན་ད་དེ་སུ་དེ་དུས། དེ་དུས་གང་ལྟར་མི་ང་ཚོ་མི་རེ་རེ་འདུག་རྩིས་རྒྱབ་དུས་རྩིས་རྒྱབ་དུས་ག་རེ་སྟོང་ནང་ལ་ལས། པ་སུང་ཚོགས་དེ་划船划艇རེད། 快艇རེད་དེ། Where do you live? I live in Shanghai. དེ་དུས་ཨོ་ཕྱིན་སོང་ད། གྲུ་པ་འདམ་གཞུང་ནས་རེད་པས་ཟེར་མ་རེད། 120 ཟེར་ཉེ་དུ་གསུམ་ད་300 མི་འདྲ། ཨོ་300 མི་གཅིག་གིས་མི་འདུག་ལབ་ན་300 རེད་ག་ཚད་རེད་ཁོ་ན་ཚོ། 大巴车 50 རེད་པ། 大巴车 50 ནས་ད་ཡུལ་ཤུལ་རེད་པ། ད་གཏོང་ནས་བྱས་ན་རྒྱ་མི་སྐད་བཤད་བསྡད་འདུག་མཚན་གུང་ལ་ཆུ་ཚོད་དང་པོ་གཉིས་པ་གསུམ་པ་རེད་པ། I love you. ད་ཁོ་ན་ཚོ་སྐད་ཆ་བཤད་ད་ཨ་ནི་ཆུ་ཚོད་དང་པོ་འདི་ཅི་ཉན་ད་ང་ཆ་ཚང་ལོག་འདི་ད་ཁྱེད་ན་ཚོ་ལ་གཉིད་ཁུག་ང་ལས་དེ་ཐད་གཏོང་བཞག་རེད་པ། ཨ་ང་ཐུགས་ཁུར་གནང་ཤོག་ཨ། ངའི་粉丝ག་ཚོད་འདུག་ཁྱེད་རང་ཚོ་ཞིག་ལྟ་བར་ལྟ། Meet to meet you སོ་སོ་རེད། ཞའོ་ཞའོ་འདུག་ཞའོ་ཞའོ་གྲོགས་པོ་ཅིག་འདུག་ཐུགས་རྗེ་གནང་། ཐུགས་ཁུར་བྱེད་པ་ཐུགས་རྗེ་གནང་། ཐུགས་ཁུར་བྱེད་གནང་། 看把你给狂的算。哪吒。看把你给狂的算。美国人他们很喜欢聊天嘛，哦，美国人我感觉还好，美国人我真的感觉还好。德国的有欧洲མི་དེ་གི་སྐད་ཆ་བཤད་སྐབས་བཤད་ན་འདུག་ཨ་ནི་ཉན་བསྡད་པ་ད་ང་རང་ངོས་ནས་ཟེར་ན་ཡང་སྐད་ཆ་ཆོ་ཞེ་དྲག་མི་འདུག་དེ་ཅིག་བཤད་གི་ཅིག་བཤད་གི་ཅིག་སྐད་ཆ་སྐབས་ཞིག་འདུག་ལགས་སེ་ལགས་སེ་ལགས་སེ། ལགས་སེ་ལགས་སེ་མོ་ཐོ་ལགས་སེ་ལགས་སེ་ལགས་སེ། 最近是不是黑美时代呀？ཟེར་ད་ལོ་ད་黑美时代ཟེར་འདྲ་སོ་རེད། 黑美时代ཟེར་མི་འགྲོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བོད་རིགས་བུ་མོ་ཁྱེད་རང་གི་བརྙན་ཐུང་མཐོང་ཞིག་ཐུགས་རྗེ་གནང་། Where are you living now? Oh, Shanghai. 黑美时代ཟ་མ་ད་bro. Нет, она могла это всё выставить, но не прям. Не прям. ཐུགས་རྗེ་གནང་། ང་ཐུགས་ཁུར་བྱས་པ་ཐུགས་རྗེ་གནང་། Высказывать, но не прям. Именно есть взаимодуманные решения. Beauty. Нет, я понимаю, ну вот в этом-то и проблема. ཞའོ་ཞའོ་ད་ཅི་ལན་ག་ཞའོ་ཞའོ་ཐད་གཏོང་བྱེད་འདུག་ཞའོ་ཞའོ་གིས་ཨིན་ཇི་ནང་ཨིན་ཇི་ཚོགས་པའི་ནང་ལ་ཨིན་ཇི་རྒྱབ་ཀྱི་ལོག་འདུག་ཁོ་ན་ལ་ད། А так, что такое? ཞའོ་ཞའོ་ལས་ལམ་འདུག Что-то, блядь, говорили, что Валентина вообще 黑美潮流吗ཟེར། школы, там, блядь, это всё, там. 我从小到大都这么黑。 Я не знаю, ко мне пацаны подходили, спрашивали, что там Настя, что там Настя, её встречают. 等一下。Did you have fun today? ཟེར་དེ་ད་རྒྱབ་ལོགས་དེ་གི fun today ཟེར་ད་ཡག་པོ་ཅིག་ལོག་སོང་། ངས་ཚོགས་པའི་ནང་ལོགས་ཉན་པས། ཨིན་ཇི་ཚོགས་པ་བྱ་བ་རུ་ཁོ་ན་ཚོ་ཨིན་ཇི་ཚོགས་པ་དེ་འཛུལ་ནས་ནི་འཛུལ་ན་ཞའོ་ཞའོ་གི་ལ་སློབ་སྦྱོང་བྱེད་ཀྱི་འདུག་ཨ། ང་ཚོ་བོད་རིགས་མའི་སྐད་ཆ་བཤད་དགའ་པོ་འདུག་གས་ས་འདུག་འདུག་འདུག་ཟ་ཁང་དང་ཟ་ཁང་ནང་བས་མི་མར་བས་ཆུ་ཚོད་12 ཟེར་བུ་དོ། ང་ཚོ་བོད་རིགས་མའི་སྐད་ཆ་བཤད། དགའ་ཅི་རེད། 只是这个时代变得太快了，是。没有吧？没有很快吧？时代变得不快呀， ཁ་ཤས་ཀྱིས་ད་དུང་ང་ནག་པོ་སྡུག་ཅག་དེ་རེད། ད་ང་ཕྱག་ལས་རྒྱག་གི་འདུག་ཨ། ཚོགས་པའི་ནང་འདྲ་འཛུལ་རེད་ས། ངའི་སྒང་གི་དེ་གོ་རྟགས་ལོག་ར་གོ་བ་དེ་ནས་འོ་དེ་ཚོགས་པ་ལྔ་རེད་དྲུག་རེད་བྱེད་བ་རེད་ད། དེ་ནང་ལོགས་ལ་དབྱིན་ཡིག་ས་བྱེད་བ་རེད། དེ་འཛུལ་ན་ད། ང་ཐུགས་ཁུར་གནང་ཤག་ཐུགས་ཁུར་མ་གནང་ན་མཚམས་མཚམས་ཁྱེད་རང་ཚོས་འཛུལ་མ་ཐུབ་པར་བ། ངས་ཁྱེད་རང་ཚོ་བླུག་གི་ཡོད་དེ། ནས་ལས་ཐུགས་ཁུར་མ་གནང་ན་ང་སྙིང་མི་འདུག་ང་སྙིང་མི་འདུག་བླུག་དགོས་བསམ་ནས་ལས་སྙིང་མི་འདུག Нас всех, я что-то слышал, и писали так. Ну вот. Ну, главное, чтобы все хорошо закончилось. Ну, да, конечно, то, что бабку домашнюю группу не сдавали, не очень хорошо. དེང་གི་བང་ལ་དེ་ཤི་བུད་མེད་གར་ས་ག་ཞིག་འདུག་གར་ས་ག་ཞིག་འདུག་བང་ལ་དེ་ཤི་བུད་མེད། 了解西域的。ངོ་ད་རེད། 了解西域的藏族遇到过吗？ ཁྱོད་ཚོ་སློབ་གྲྭ་西域 ཧ་གོ་མཁན་བོད་རིགས་མང་པོ་ཡོད་རེད། You are smart. ད་ནོར་བྱ་རབ་སི་སྐྱེ་ཁོང་རེད་དེ་རེད་ཤག་ས། འདི་ཁྱོད་ཚོ་སློབ་གྲྭ་西域 སྦྱང་བྱེད་མཁན་བོད་རིགས་ཡོད་རེད། ཨོ་ཡོད་མ་རེད། ཡོད་མ་རེད། ཆེད་ལས་དེ་བོད་རིགས་འདུས་མ་རེད། རེད་པས། ཆེད་ལས་དེ་བོད་རིགས་འདུས་མ་རེད། ནས་ལས་西域 སྦྱང་མཁན་བོད་རིགས་འདུག་西班牙 ལ་དང་ཡོད་ཀྱི་རེད། ཡོད་རེད་དེ་ཡོད་ད་ཆོག་ཏོ་རེད། ང་ཚོ་བོད་རིགས་མི་གང་ཅིའི་ཐོག་ལ་གྱོང་པོ་བྱེད་མཁན་འདྲ་འདུག་ཨ། འདུག་ཡ་འདུག་འདུག་དབྱིན་ཇིའི་སྐད་རྒྱབ་མི་འདུག་གི་ག་འདྲ་སྦྱང་བ་རེད་ས། མང་སྐད་ད་ད་རེད་ཤི་ད་ང་དཀའ་ལས་ལས་ཀ་ཆུ། ད་སྐར་མ་7་འདུག་ཨ་ན་ང་ཚོ་མཚམས་བཞག་ད་ཁོ་ན་ཚོ་ཨ་སང་ཉིན་ད་གནང་ད་དེ་གས་ཤོག་ཨ། ཁྱོད་ཚོའི་སློབ་གྲྭ་མང་ཆེ་དབྱིན་གོ་རེད་པས་ས། དབྱིན་གོ་རེད་ཡོད་མ། དབྱིན་གོ་རེད་ཡོད་མ། 没有英国人。 A bunch of problems then. Just stop. 大姐，我本来就 insecure。 Hello，阿佳子，Hello。 不是的。 ཉན་ད། ཏུ་ད་ད་དཀར་པོ་ཞིག་དང་ནག་པོ་ཞིག་ངའི་ཞབས་ཕྱི་དང་མོ་རང་ཞབས་ཕྱི། དབྱིན་གོ་རེད་ཡོད་མ་རེད། དབྱིན་གོ་དང་མེ་གོ་རེད་འདི་ཚུར་སློབ་སྦྱོང་བྱེད་ག་ཅིག་ཙང་ཁག་པོ་རེད། རྒྱལ་ཁབ་སྐྱོ་གི་རྒྱལ་ཁབ་གྱོང་ང་སློབ་སྦྱོང་བྱེད་ག་ཡོང་གི་རེད་མི་ཤེས། རྒྱལ་ཁབ་གྱོང་ངས་རྒྱལ་ཁབ་སྐྱོ་ལ་སློབ་སྦྱོང་བྱེད་ག་ཉུང་ཉུང་རེད། རེད་རེད་རེད། 还有烧烤噻？没有了，没有了。这个不是烧烤店，边青，我给你看。24小时，ཆུ་ཚོད་24་སྒོ་ཕྱེ་བསྡད་རེད། ཆུ་ཚོད་24་སྒོ་ཕྱེ་བསྡད་རེད། ཁོང་ཚོ་ལོག་འདྲ་ལོག་སོང་། སྐར་མ་6་འདུག་དེ་ངས་ནས། ག་རེ་ད་ག་རེ་ལབ་པ། I got the vibe. དེ་ག་རེ་ཚོ་རེད། ཨ་ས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 ོ་ར། ཨ་ཧ་ཧ་སོང་ལོ། ཨ་ཤ་ཤ་ས་དེ་གེམ་གེ་བེ་དོ་སོང་ལོ། རང་ཕྱི་རྒྱལ་ལ་ཡོད་པའི་ས། མེད་ལ་ཕྱི་རྒྱལ་ལ། ཨ་ཤ་ཨ་ཤ། དེ་ནས་ག་རེ་ཟེར། ཨ་ཤ། Bunch of hot boys then. Do something should do. What? རང་ཕྱི་རྒྱལ་ལ་མེད་ད། ཕྱི་རྒྱལ་ལ་མེད། ང་ཧྲང་ཧའེ་ལ་ཡོད། ངས་ད་ལྟ་ཕྱི་རྒྱལ་ལ་ཡོད་ལབ་ན་ཁྱེད་རང་ཚོ་ཡིད་ཆེས་འདུག་གས། ད་ལྟ་ཕྱི་རྒྱལ་གྱི་ཞོགས་པའི་འདི་རེད་ཤག་ཆུ་ཚོད་གནམ་ལངས་འགྲོ་ལངས་འགྲོ་བྱེད་ཀྱི་ཟེར་ན་ཡིད་ཆེས་འདུག་གས། Part of. ངས་ཕྱི་མདོག་ཁ་པོ་ཞིག་འདུག Part of. On the way. ཨིན་ཇི་སྐད་དེ་གཅིག་བསམ་དོན་གྲུབ། ཁྱེད་རང་ཨིན་ཇི་སྐད་སྦྱང་མཁན་ཡིན་ན་མང་ཙམ་བཤད་གནང་དང་། དེ་ཚོ་དེང་སང་དྲ་ཐོག་ལ་AI དང་སྐད་ཆ་བཤད་ཡོད་རེད་ར། AI གིས་རང་ལ་སུས་ཨིན་ཇི་སྐད་བཤད་ཀྱི་རེད། རང་གིས་ཕར་ཨིན་ཇི་སྐད་རྒྱབ་དང་། ཡིན་གཅིག་མིན་གཅིག་མི་དངོས་གནས་ཅིག་རང་མིག་མདུན་དགོས་མ་རེད། ཁྱེད་རང་གི་རྩོམ་ལོག་རེད་ད། ཁྱེད་རང་གི་འདི་འདྲ་ལྟ་དུས་བརྙན་ཐུང་ལྟ་དུས། ཨ་རིར་འགྲོ་མྱོང་ཡོད་འདྲ་ས། རེད་རེད་རེད། ང་ཨ་རིར་འགྲོ་མྱོང་ཡོད། ཨ་རིར་ཟླ་བ་3་བསྡད་མྱོང་ཡོད། 上海快天亮了吗？没有呀，没有没有。 ཨ་རིར་ཕྱིན། བལ་ཡུལ་ཕྱིན། ལྷོ་ཀོ་རི་ཡ་ཕྱིན་བྱས་ཕ་ན་ཚོ། ལགས་སེ་ལགས་སེ་ལགས་སེ། 必须通过 ལགས་སེ། ཁྱེད་རང་ཚོ་བྲིས་ཡག་གལ་ཡོད་པས། ངས་ལན་འདེབས་སྐྱོ་ན་ང་ཚོ་སང་ཉིན་ཡིན་ད། ང་ཚོ་སང་ཉིན་ཕྱི་དྲོ་མི་འགྲོ་ཡིན་ད། སང་ཉིན་ཅི་འདྲ་མི་འདུག་ང་ཐུགས་ཁུར་མ་གནང་རྒྱུ་དེ་གའི་ཐུགས་ཁུར་ཞིག་གནང་རོགས་གནང་། ཐུགས་རྗེ་གནང་། 6500་རེད་བ་ཡོད། ད་ལྟ་དེ་རིང་ཚུར་ཕུ་ཚེར་ཏོ་ཚུར་པོ་ཕུ་ཚེར་ཟེར་ཡིན་ན། ཁ་ཡི་བོ་ས་ཐུགས་རྗེ་གནང་ལ་ཐུགས་རྗེ་གནང་ལ་ཐུགས་རྗེ་གནང་ལ། ཨ་ཅག་སློབ་ཚན་མེད་པས་ས་ད་ལྟ་མེད་ལ། ཕྱི་རྒྱལ་ལ་སློབ་སྦྱོང་བྱེད་དགོས་པས་ས་ད་ལྟ་ང་ཕྱི་རྒྱལ་ལ་མེད་ལ། ཐུགས་རྗེ་གནང་ཐུགས་རྗེ་གནང་། ཅང་ཞའོ་བའི་གཉིས་ཀྱིས་ད་ཁྱེད་རང་གི་དེ་ཉིད་ནས་གཟིགས་པའི་ཐུགས་རྗེ་གནང་། ཡང་ཡང་谢谢谢谢谢谢། ཡེ་ཤེས་ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། ཐུགས་རྗེ་ཆེ་བ་ཐུགས་རྗེ་གནང་། དེ་རིང་5་པའི་ཚེས་12་རེད་ས་ལེ་ཟེར། ད་ཚེས་15འི་གོང་ལ་6500་ཟིན་པའི་བྱིན་ད། ཆི་ཏོག་རེད་པས་ཁོང་ཚོ། ཆི་ཏོག་ཏོག་ཁ་བོ་རེད་རེད་པ། ཆི་ཏོག་ཨོ་ཟེར་ན་ཆི་ཏོག་ཏོག་ཁ་བོ་རེད། ཨ་ཅག་རང་སྙིང་རྗེ་ལ་ཟེར་ཐུགས་རྗེ་གནང་། ང་ཕྱི་རྒྱལ་ལ་སློབ་སྦྱོང་ཟེར་ནས་ལས་ཧྲི་ཞི་བྱེད་ག་འགྲོ་མྱོང་ཡོད། ལས་ཀ་བྱེད་ག་འགྲོ་མྱོང་ཡོད། ཆུ་ལྷ་ས་བན་དི་དུ་མ་ས། ང་ལྷ་སའི་མི་རང་མ་རེད། ལྷ་ས་ཙམ་ཙམ་མ་རེད། ང་དེ་རེད་ལྷ་ས་ལྷུན་གྲུབ་རྫོང་། དེ་རིང་ཚེས་13་རེད་ས། བ། ད་6500་རེད་བ་ཡོད་ད། 可以说英语吗？说啥都行噻，ཅིག་རྒྱབ་ད་གུ་ཆི། ཨེ་ལེན། ང་གཉིས་གཉིས་ཕན་ཚུན་དེའི་སོ་མེད་ད། ཨོ་རེད་ཨོ་རེད། བགྲོ་གླེང་བྱེད་པའི་ཟུར་ཆ། ཨོ་རེད་ཨོ་རེད། Does Alan subscribe your No. TikTok No. account? No. He didn't? I think no. I don't know. I don't know what kind of account. Okay, I think he Follow me? Definitely, yeah, follow you. I don't know. Maybe he's watching me right now. Yeah. In her dorm. In his dorm. Yeah. གཅིག་བྱས་ན་བལྟས་བསྡད་ཡོད། ཁ་སང་ཕྱི་རྒྱལ་མི་ཞིག་འདུག་ག་ངའི་直播་འདྲ་བྱེད་ཡོད་ལ་བ། མོ་རང་གིས་ངའི་བལྟས། དར་སྐད་བལྟས་བྱས་བྱས་ཙང་ངུ་གཉིས་ཀྱིས་ད་ལྟ་ཨིན་ཇི་ག་རེ་ཀློག་རེད་ཟེར་ན་གཅིག་བྱས་ན་མོ་རང་གིས་ང་བལྟས་བསྡད་ཡོད་ཀྱི་རེད། ཉལ་ཁང་ནང་ལོགས་ནས། ངའི་直播་བལྟས་བསྡད་ཡོད་ཀྱི་རེད། Alan, are you watching me? Yes. Say yes. Say yes if you're watching me. Yeah, thank you. There you. 小小直播请问我别了，没去。小小རྒྱ་ལ་མི་ཁྱི་པ་དེ་ད་ད་རེད། བོད་རིགས་མི་མང་པོ་འདུག་ས། མང་པོ་འདུག་ལ། བོད་རིགས་མི་མང་པོ་འདུག་ལ། གལ་སྲིད་ངས་ཁོ་རང་ཚོ་ད་ད་ནི་མི་ལས་ཉུང་ཉུང་རུ་འདུག་ངས་བསམ་ངས་འདི་ཅིག་བྱའོ། ངས་ཁྱེད་རང་ཚོ་བཀའ་མོལ་ཅིག་དྲིས་གནང་། ཡིན་ནའི་ང་ཏིག་ཞིག་གིས། གལ་སྲིད་ང་ཨ་རིར་འགྲོ་དུས་མེད་པས། ཨ་རི། འདི་གས། ཁྱེད་རང་ཚོ་ཐད་གཏོང་བྱས་ན་ཁྱེད་རང་ཚོ་ལྟ་སྙིང་འདོད་འདུག་གས། Yeah, of course. Of course, right? Of course. ད་ལྟ་སྙིང་འདོད་བྱས་ན་འདོད་ཡོད་ཀྱི་རེད། རེད་པས། OK OK 好的好的 ཁྱེད་རང་ཚོ་ལྟ་སྙིང་འདོད་འདུག་གལ་སྲིད་ང་ཨ་རིར་ཕྱིན་ན་ཁོ་རང་ཚོ་ཕ་གིའི་ཁོ་རང་ཚོ་འཚོ་བ་ག་འདྲ་སྐྱེལ་མིན་ད་དེ་གས་ལྟ་སྙིང་འདོད་འདུག་གས། I'm just joking. ལྟ་སྙིང་འདོད་རེད། ཡིན་ནའི་ང་ཐད་གཏོང་བྱས་ན་ང་བཀག་མ་རེད་པ། ག་རེ་ཟེར་ན་ངའི་རྩོམ་ཅིག་འོ་འདྲ་བྱས་ཏེ་བཀག་སོང་། ཅིག་ཅིག་འགྲིག་གོ་མ་རེད། ཅིག་བྱས་པ་རེད་ཟེར་ཅིག་ཤིང་ང་དངོས་གནས་ཐད་གཏོང་བྱེད་སྙིང་འདོད་ཀྱི་འདུག་དུས་ག་བ་ད་ང་དོན་དག་ཆེ་ཞིག་མེད། ཡིན་ནའི་ལས་གང་ལྟར་རྗེས་མ་འགྲོ་གི་རེད་པ། ཁྱེད་རང་ཚོ་ཞིག་ལྟ་སྙིང་རྒྱབ་ཞིག་འདོད་ཀྱི་ཐད་གཏོང་ཁར་ཐུག་ཁུར་བྱས་ཀྱང་དངོས་གནས་ག་འདྲ་རེད་བྱེད་མེད། ཡིན་ནའི་ལས་ང་ཞིག་གིས་དེ་དུས་གཙོ་ཕིང་ཞིག་བསྐུལ་བ། གཙོ་ཕིང་ཞིག་བསྐུལ་ཡ་དེ་ལྟ་མཁན་ཁྲི་50་རེ་ཞིག་འདུག་དེ་དེ་བྱས་སོང་མ་སྤོབས། ཉེན་ཁ་མི་འཛེམ་ས་རེད་པ། ད་ལྟ་ངའི་ཏི་ཀོར་མེད་བཟོས་ཤིང་། དེ་དུས་ང་ཁྲིད་ནས་ཡོང་རེད་པས་ས་རང་ངས་སྒམ་ནང་བླུགས་ཨ། དུས་ལོ་ང་དབུང་འགྲོ། Hi, long time no see. Smoking. 但是都རེད་འདྲ་དིང་མེད་པ། ངས་ཟིན་ནི་བསྡད་སོང་ཡོད་ད། ཨ་རིའི་ནིའུ་ཡོག་གི་ཁོ་ན་ཚོའི་གཞས་འཁྲབ་ས་ད་དེ་གའི་ཁར་ཐུག་ཐད་གཏོང་། ཁོ་ན་ཚོ་ལྟ་སྙིང་འདོད་ན། ཡིན་ནའི་ལས་ང་ཞིག་གིས་བསྡད་ཅི། རེད་པ། འདྲ་མ་འདྲ་ལབ་དོ་ཧ་མི་འགྲོ། ད་ནི་ངའི་ཐད་གཏོང་བར་བཀག་ཞིང་། རེད་རེད་རེད། ད་ངས་དེ་དུས་བསམ་བློ་ཞིག་བཏང་། ངས་དེ་དུས་བསམ་བློ་ཞིག་བཏང་། ཁོང་ཚོ་ཐུག་སྙིང་འདོད་མི་འདུག་ས་ག་རེ་ན། Where are you today? ཁོང་ཚོ་ཐུག་སྙིང་འདོད་མི་འདུག་ས་ཕྱི་རྒྱལ་དེ། ཨ་རིའི་签证办པ་ཁག་པོ་ཡོད་རེད་པས་ས། ཁག་པོ་ཨོ་ཙི་ཡོད་རེད་ད། དེ་ཡང་ངས་སྐྱུག་རྩི་ཤིང་གི་མི་ཁག་པོ་ཨོ་ཙི་འདུག་ག་ང་ཨ་ཅག་འདི་བྱོན་ཡོད་ད། ཨོ། ལགས་སེ་ལགས་སེ་ལགས་སེ། འོ་རེད་འོ་རེད། ངས་དེ་དུས། འོ་རེད་འོ་རེད་འོ་རེད། ཨ་ནི་ང་མི་སྐོར་བཙལ་གི་མ་རག་ད་ནི་ཚུར་བོད་སླེབས་ད། འདྲ་མ་བསྟན་ལ། འདྲ་གན་གྱི་སྐོར་ད་ཟེར་མེད་པས། ཨ་ཅག sorry for that. ང་ཨེ་ཡོད་ཉན་ད། Okay, okay, of course. 有些我不会那个的，有些。 No, no, no. དེ་འདྲ་འདི་མེད་པས། ངུ་གཉིས་རི་པིན་ལ་ལྟོ་ཟ་འགྲོ། རི་པིན་ལྟོ་ཟ། རི་པིན་གྱི་ཟ་ཁང་འདི། Okay, okay. I would go. 需要更多的人脉还是资金？ ཨ་རེ་ཕྱིན་པ་ཨེ། དངུལ་དགོས་རེད། ཨ་ནི་མི་དེ་ནི་བསམ་བློ་ཞིག་བཏང་ཨ། རེ་མ་ཡི་ཏིག་ཙི་དགའ་མི་འགྲོ། འདྲ་ཡོད་རེད། དངུལ་གཞན་ན་ཡོང་རྒྱུ་འདྲ་ཕྱིའི་སྒོར་6000 7000་མེད་པས་འདྲ་ཡོང་རྒྱུ་ལས་དཀའ་ཡ་འདྲ་ཉེན་ཁ་འདྲ་ཡོད་ར། ད་ཏིག་ཙི་སོ་སོའི་ད་སོ་སོ་སྒེར་ལ་ལྟ་རྒྱུ་ཡིན་གྱི་རེད། སྒེར་གྱི་ཆ་རྐྱེན་ལ། ཨ་རིའི་དགའ་རོགས་ཤིག་ངོ་སྤྲོད་ཅིག་ད་ས་ད་ངན་ལ་འདི་གྲོང་ག་རེ། གྲོང་ཚོའི་ཨ་ཅག་གྲབས་སང་ལགས་ཁྱེར་འདུག་ཞིག་ལྟོས་ད། ཨ་ནི་ངས་ཨ་རིའི་རོགས་པ་ཨ་རིའི་བུ་མོ་དེ་ག་ངོ་སྤྲོད་བྱེད། ངས་ནི་གལ་སྲིད་གྲོང་པའི་ཨ་ཅག་གྲབས་སང་ལགས་མ་ཁྱེར་ན་ཨ་ཡོད་ཤག་ཤོག་ཡོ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 ། 人一定要靠自己。 ཡོ་ཡོ། ལགས་སེ་ལགས་སེ་ལགས་སེ། ལགས་སེ། ཨ་ཅག་ར་མངའ་རིས་ནས་རེད་པས་ས། མ་རེད། ག་ས། 把你介绍给我 པས་ས། 娶你的话彩礼需要多少？ Low 的呀，土的呀。你看你前面，你这个名字也是俗俗的呀。还这个，好，我们就 སྐྱིད་ཤང་རེད། གཉིས་ཀྱི་སྐྱིད་ཤང་རེད་ས། 你这么黑 ས། ཨང་ག་ཚོ་རེད། ཁྱེད་ཀྱི་མི་རྒྱབ་ཀྱི་འདུག་ག་ང་ནག་པོ་བྱས་པ། ང་ནག་པོ་བྱས་པ། ཅིག་ག་རེ་ཅིག་མི་འདི་བྱེད་འདུག་ག 你这么黑，怎么还这么漂亮？ 对吧？黑才健康噻，这你这么黑，你这么老。我想认识一个美国男人。 བུ་མོ་ཡོད་ན་ངས་ངོ་སྤྲོད་བྱེད་དགོས་པ། བུ་བུ་འདྲ་ཉན་ལ་དེ་གྲོང་པའི་ཨ་ཅག་གྲབས་སང་ལ་མ་ཁྱི་པ་ཕ་ཕྱི་རྒྱལ་བུ་མོ་འདྲ་སྟེ་ཆོག་རེད། བུ་མོ་དེ་གི་ངོ་སྤྲོད་བྱེད་ཉན་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། ནང་མ་ཆུད་ཆུད་ས་ད་རྒྱུག་ར་དོ་ང་གྲོང་མེ་འདུག་ལུང་ངུ་འགྲོ། 给我介绍一个 gay ས། ཡ་ཡ། ཡ་ཡ། ཡག་པོ་འདྲ། ཡ་ཡ། ང་ཨོ་ངའི་རོགས་པ་སྐོར་ཀིང་བྱེད་པ་ཅིག་ཡོད་གོ་བས། ང་དང་མོ་རང་བལ་ཡུལ་འགྲོ་མ་རེད་པས། བལ་ཡུལ་བུ་མོ་དེ་གས་ད་སེམས་ཤོར་ཅེ། འདྲ་སི་འདྲ་འདྲ་ཆེ། འདྲ་སི་མོ་རང་དུས་དུས་སྙིང་རྗེ་པོ་ཞིག་ཡོད་རེད། ངའི་དེ་རོགས་པ་ཆེ། འདི་ག་ལ་བལ་ཡུལ་མི་མང་ཆེ་ང་ནང་བཞིན་ནག་པོ་རེད་འདྲ་མ་རེད། མོ་རང་གདོང་དཀར་པོ་ཁ་རྐྱང་ཅིག་གི་ཤ་ཚ་ཡག་པོ་ཞིག་ཡོད་རེད་པ། བུ་མོ་དེ་གས་ངོ་ཤེས་ས་འགྲོ། མོ་རང་གདོང་ལ་བལྟས། ཨ་རོགས་མོ་འདྲ་བྱས། རོགས་པ་འདྲ་འདྲ་བྱས་འདྲ་བྱས། མོ་རང་ངོ་ཤེས་ས་འགྲོ། ངའི་རོགས་པ་དངོས་གནས་སྙིང་རྗེ་པོ་ཞིག་ཡོད་རེད། བལ་ཡུལ་འགྲོ་དུས་ངུ་གཉིས་གཅིག་རེད་གསུང་གི་ཡོད་འདྲ། ག་རེ་ཟེར་ན་ཁོ་བུ་རུ་པ། ང་བུ་མོ་རང་ཡིན་ན་མོ་རང་སྤུ་གུ་དགའ་པོ་མ་རེད། སྤུ་གུ་བུ་མོ་དགའ་པོ་མ་རེད། 好像 འབྲུག་ཡུལ་པ་སི་ལས་ཁག་པོ་རེ་ཅིག་ཡོད་འདྲ། འབྲུག་ཡུལ་ཕྱི་རྒྱལ་ཁབ་དང་འབྲེལ་གཏུག་ཞུ་བ་མ་ར། བྱས་ཙང་རང་ཕ་གིར་ཕྱིན་ན་ཡང་ཁག་པོ་རེ་ཅིག་ཡོད་འདྲ། སྤུ་གུ་ཆུ་མ་ད་མགྱོགས་པོ་ཡིན་ད་ལ། Hi, where you from? I'm from Tibet. 我请你喝酒噻，不要呀，什么的，零度噻，这的，还是很多，百威噻，这。 零度。 不要啊，不要，不要。哎呀，ད་ཨ་ནི་འདྲ་རེ་བཞིན་ད་ཁོང་རྣམ་ཚོ། ཐུགས་རྗེ་གནང་། ད་ནུབ་ཏོ་སི་པ་ཐུགས་རྗེ་གནང་། ཐུགས་རྗེ་གནང་། རེད་ཤག་རེད་ཤག་ད་ད་ཡིན་ད་ཁོང་རྣམ་ཚོ། ངའི་རོགས་པ་ད་སྐད་ཆ་ཏོག་ཙམ་ཨ་ནི་ལོག་ཉན་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། རང་ཕྱི་རྒྱལ་ཨ་རག་མ་གཏོགས་བཏུང་མེད་པས། ཨ་སྟ། འདི་ཨ་རག་ལས་ཞེ་དྲག་བཏུང་མེད། ཨ་ནི་མི། གཙོ་བོ་དེ་མི་རེད་ཤག་འདི་མི། རྒྱགས་པོ་རེ་ཞུས་ན་ཏོག་ཙམ་ཏོག་ཙམ་བཏུང་། ཆུང་བདག་ལགས་སུ་རེད། ངོ་ཤེས་མེད་ད་ལ། 回关一下噻，bro。我平常喝什么？我平常喝什么都喝，洋酒和调酒喝的多一点。反正百威的这太难喝了，主要是滴滴。不过我平常不太喝酒，说实话。但这咱们但这咋行吧？没有这其他东这行没。ད་ཡིན་ད། ཐུགས་རྗེ་གནང་། པན་ལགས་གཉིས་ཀྱིས་ཨ། བདེ་ཆེན་མོས་གྲུ་གཉིས་ཀྱིས། པཎ་ཆེན་བཀྲ་ཤིས་གཉིས་ཀྱིས། ད་ཡིན་ད། Bye bye. སང་ཉིན་ད་ག་ཤོག་ཨ། Bye bye, bye bye, bye bye. Bye guys, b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 ye guys. 我也是男的，我想认识一个美国男的，到时候再说吧，好不好？好嘞，等等没。Bye bye, bye bye, bye bye, bye bye. 还是笑，拜拜。གཉིས་ཀྱིས་གཉིས་ཀྱིས་གཉིས་ཀྱིས། Good night, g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 ood night. ཅང་ཞའོ་པའེ་དེ་ཚོ་བལྟས་བསྡད་པས། ཐུགས་རྗེ་གནང་། ཐུགས་རྗེ་གནང་། གཉིས་ཀྱིས། གཉིས་ཀྱིས་གཉིས་ཀྱིས་གཉིས་ཀྱིས། Bye bye. ཐུགས་ཁུར་གནང་ཤོག་ཨ། ཁོང་རྣམ་ཚོ་ཐུགས་ཁུར་གནང་ཤོག་ཨ། དེ་ནས་ཚོགས་པའི་ནང་འཛུལ་གནང་ཤོག་ཨ། ཨིན་ཇི་སྦྱང་མཁན་དང་བོད་ཡིག་སྦྱང་མཁན། བོད་ཡིག་ཟ་ས་དེ་རྒྱ་ཡིག་མ་ཤེས་མཁན་དང་བོད་སྐད་ཐད་གཏོང་བཟོ་མཁན་དེ་གའི་ཆ་ཚང་ལོ་ཚོགས་པའི་ནང་འཛུལ་གནང་ཤོག་ཨ། ངེད་ལ་ང་ཐུགས་ཁུར་གནང་ཨ། ཚོགས་པའི་ནང་འཛུལ་གནང་ཤོག་ཨ། ད་ཡིན། Bye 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 bye.